གསུང་ཐོས། ཁོང་གིས་ཨ་ནི་ཐུགས་རྗེ་གཟིགས་པའི་འོག་ལ་འཚོ་ཐུབ་པ་དང་། ཁོང་གིས་ཨ་ནི་པའི་བོད་འབངས་སུ་སྐྱེ་ཐུབ་པ། བོད་མི་བོད་དང་ཧི་མ་ལ་ཡའི་རི་རྒྱུད་སྐྱེ་བ་བླངས་པ་དེ་ཁོ་རང་འཕགས་པ་སྤྱན་རས་གཟིགས་ཀྱི་ད་ཞིང་འཕགས་པ་སྤྱན་རས་གཟིགས་དུ་བཞུགས་ཡོད་ན། དེའི་ཞིང་ཁམས་མཐའ་གཡས་གཡོན་ལ་ཡང་ང་རང་ཚོ་སྐྱེ་བ་བླངས་པ་རེད་པ། ཚེ་འདི་ང་རང་ཚོ་ཞེ་པོ་ཅིག་གོ་སྐབས་བཟང་པོ། ཨ་ནི་པའི་འདི་འདྲས་ཀྱི་ད་སྐལ་བ་བཟང་པོ་གོ་སྐབས་བཟང་པོ་ཆགས་བསྡད་ཤག་བྱས་ཙང་འདི་འདྲས་ཡིན་དུས་ད་ང་རང་ཚོ་ཅིག་གོ་སྐབས་བཟང་པོ་དེ་ཡིན་པ་དེ་གོ་སྐབས་བཟང་པོ་ཡིན་པ་ངོས་འཛིན་པ་ཅིག་ཐོག་ནས་ཨ་ནི་གཙོ་བོ་དེ་ཨ་ནི་པའི་ལྷ་དང་བླ་མ་དེའི་ནང་ནས་ཨ་ནི་པའི་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཡང་དད་པ་དམ་ཚིག་ང་རང་ཚོ་གཙང་མ་དང་ཞེ་པོ་ཅིག་གི་ད་དེ་ཡོད་རེད་ལ། ཡོད་པ་ནང་བཞིན་གྱི་ང་རང་ཚོའི་པའི་ཚང་མ་ལོག་ཐོག་ནས་ཨ་ནི་ཅིག་གཙོ་བོ་དེ་༸གོང་ས་ཆེན་པོའི་དགོངས་གཞི་ནང་བཞིན་བྱས་ནས་རེད་བ། ཉིན་ཞག་ཕྲུགས་གཅིག་གི་སོ་སོའི་སྤྱོད་ལམ་དེ་ཨ་ནི་པའི་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ། སོ་སོའི་མི་ཚེ་དེ་ཅིག་ཕ་གིའི་སྐྱེལ་སྟངས་ཟེར་ནས་མི་འདུག་རེད་བ། དེ་ཨ་ནི་པའི་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་པ་ནང་བཞིན་འགྲོ་ཐུབ་པ་བྱུང་བ་ཡིན་ན། ད་དངོས་གནས་མི་ལུས་ལེན་པའི་ལེན་གོ་ཆོད་པ་རེད་ད། རེད་བ། མི་ལུས་ལེན་ནི་ད་གོ་ཆོད་པ་རེད། དེ་མ་གཏོགས་ཅིག་གིས་དེ་ལས་ལྡོག་སྟེ་ཨ་ནི་སྐུ་མདུན་གྱི་དགོངས་པ་དང་མཐུན་པ་ཅིག་དང་དེ་མ་བྱུང་བ་ཡིན་ན་ཨ་ནི་ང་རང་ཚོ་དངོས་གནས་ཅིག་ད་མི་ལུས་ལེན་ནི་གོ་ཆོད་མི་འདུག་བ། ཨ་ནི་བླ་མའི་དགོངས་པ་དང་མ་མཐུན་ན་ཨ་ནི་ང་རང་ཚོ་ད་ཅིག་ག་རེ་ཟེར་དགོས་རེད། ཉེས་པ་ཚབས་ཆེན་པོ་བསགས་ཀྱི་རེད་བ། བྱས་ཙང་དེ་འདྲ་ཡིན་དུས་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ་དེ་དང་བཀའ་སློབ་གཞིར་བཟུང་བྱས་ཀྱི་ཐོག་ནས། ཨ་ནི་རྒྱུན་ལྡན་གྱི་ཚང་མ་ལོག་གི་ཉིན་ཞག་ཕྲུགས་གཅིག་སྤྱོད་པ་སྤྱོད་ལམ་འདི་དཔེ་ཡག་པོ་ཅིག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་སྐུ་མདུན་དགོངས་པ་སྒྲུབ་ཟེར་དུས་ཡང་ཁག་པོ་ཞེ་པོ་ཅིག་རེད་དེ། བྱེད་མ་ཐུབ་ཡ་ཞེ་པོ་འདྲ་བཀའ་གནང་གི་ཡོད་ན་ད་དངོས་གནས་སྒྲུབ་ཐུབ་ཡ་ཁག་པོ་རེད་བ། དེ་ནི་ག་གེ་རེད་མི་འདུག་བ། སྐུ་མདུན་གྱི་རྒྱལ་བ་རིན་པོ་ཆེ་བཀའ་གནང་ཡ་མ་གཏོགས་ཚང་མ་སྒྲུབ་མ་ཐུབ་ཡ་དེ་འདྲ་ཁྱོན་ནས་མི་འདུག་བ། ང་རང་ཚོ་བྱས་མ་བྱས་ཞིག་རེད་མ་གཏོགས་སྒྲུབ་ཐུབ་པ་ཡོང་གི་འདུག་བ། གཙོ་བོ་དེ་སྐུ་མདུན་ག་རེ་བཀའ་གནང་དགོས་ཟེར་ན། ང་རང་ཚོ་ཚང་མ་ལོ་རེད་བ། མི་བཟང་པོ་བྱེད་དགོས་རེད། སེམས་པ་བཟང་པོ་བྱེད་དགོས་རེད། རེད་བ། ད་དེ་དཔེ་དངོས་གནས་ཁ་ཡོད་ལག་ཡོད་དང་ཉེ་བར་མཁོ་བ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བ། འདི་ང་རང་ཚོའི་རྒྱུན་ལྡན་དུ་སེམས་ལ་བཅངས་ནས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ད་ག་རང་རེད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། སེམས་འདུལ་ཞུ། སེམས་འདུལ་ཟེར་དུས་སེམས་པ་ཡར་རྒྱས་བཏང་ཞུ། སེམས་པ་བཟང་པོ་བྱེད་དགོས་རེད། འདི་གསུང་གི་ཡོད་རེད་བ། འོ་བྱས་ཙང་འདི་ཡིན་དུས་འདི་ང་རང་ཚོས་དཔེ་བསམ་བློ་བཏང་བྱས་ནས་ཨ་ནི་དཔེ་ཅིག་ག་རེ་ཟེར་དགོས་རེད། ཡོང་གི་མ་རེད་ཟེར་རྒྱུག་བཞག་པ་ཡིན་ན་ཨ་ནི་ཁོ་ནམ་ཡང་ཡོང་ཡ་མེད་པ་ཆགས་ཀྱི་འདུག་བ། ཁོ་ཡར་རྒྱས་བཏང་ན་བཏང་ཐུབ་ཡ་ཡོད་པ་ཅིག་ཨ་ནི་ཅིག་གོམས་འདྲིས་སྡུག་ཅག་ཐེབས་པ་ཡིན་ན་ཡང་ཁོ་སྡུག་རུ་འགྲོ་ཡ་ཡོད་བསྡད་པ་ཅིག་གི་གནས་སྟངས་ཆགས་བསྡད་ཀྱི་འདུག་བ། བྱས་ཙང་འདི་ཡིན་དུས་དཔེ་ཉིན་རེ་བཞིན་དུ་སོ་སོ་སོ་ཡར་རྒྱས་བཏང་བྱས་ནས་རེད་བ། ཨ་ནི་དཔེ་ག་རེ་ཟེར་དགོས་རེད་ད། གཙོ་བོ་དེ་དཔེ་ཆགས་སྡང་དཔེ་ཆུང་རུ་བཏང་ཡ། དེའི་ནང་ནས་ཨ་ནི་ག་རེ་ཟེར་ཁོང་ཁྲོ་དེ་ང་རང་ཚོ་ཆུང་རུ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁོང་ཁྲོ་ཟེར་མཁན་དེ་བྱུང་བ་ཡིན་ན་ཨ་ནི་དཔེ་དགེ་རྩ་ཡོངས་སུ་རྫོགས་ཕར་འཇོམས་བྱས་ནས་རེད་བ། དཀའ་ལས་བརྒྱབ་ནས་ང་རང་ཚོས་ད་བསོད་ནམས་དགེ་བ་ཞེ་པོ་ཅིག་སྒྲུབ་ཀྱི་ཡོད་རེད་བ། འདོན་པ་འདོན་གྱི་ཡོད་རེད་ཅིག་ཕྱག་མཆོད་འབུལ་བྱེད་ཀྱི་ཡོད་རེད། ཞེ་པོ་ཅིག་དཀའ་ལས་བརྒྱབ། དུས་ཚོད་མང་པོ་བཏང་འགྲོ་སོང་མང་པོ་བཏང་གི་ཡོད་རེད་བ། ཡང་ཁོང་ཁྲོ་ཞིག་ཟ་ན་དེ་དགེ་རྩ་དེ་ག་ཚང་མ་མེད་པ་ཆགས་འགྲོ་གི་རེད། རྦད་དེ་སྐར་མ་གཅིག་གཉིས་ནང་ལ་ལོ་མང་པོ་དཀའ་ལས་བརྒྱབ་པ་དེ་ཚང་མ་མེད་པ་ཆགས་ན་དེ་ཕངས་པོ་ཞེ་པོ་ཅིག་རེད་བ། བྱས་ཙང་དེ་ཡིན་དུས་ཁོང་ཁྲོ་ཟེར་མཁན་དེ་དཔེ་ཉེས་དམིགས་ཆེན་པོ་རེད་ཤག་དེ་ད་ང་རང་ཚོ་ཁོང་ཁྲོ་དེ་ཆུང་རུ་བཏང་། ཁོང་ཁྲོ་ཆུང་རུ་བཏང་ཡག་གི་ཐབས་ཤེས་དེ་ག་འདྲས་རེད་ཟེར་ན། གཙོ་བོ་དེ་བྱམས་པ་དང་བརྩེ་བ་ཤུགས་ཆེར་བཏང་ཡག་དེ་རེད། བྱམས་བརྩེའི་ནུས་པ་དེ་ཤུགས་ཆེ་རུ་བཏང་། རེད་བ། སེམས་ཅན་ཐམས་ཅད་ལ་ཕར་ང་ཚོ་དཔེ་བརྩེ་བ་དང་སྙིང་རྗེ་སྒོམ་ཐུབ་པ་ཡིན་ན། དེ་ནི་ཁོང་ཁྲོ་ཁྱོན་ནས་ཟ་ཡ་མེད་པ་ཆགས་འགྲོ་བ་ཉི་མ་གཅིག་དེ་ཡོད་པ་དེ་གསལ་པོ་རེད། འོ་བྱས་ན་དེ་འདྲ་ཡིན་དུས་དཔེ་བྱམས་པ་དང་བརྩེ་བ་སྙིང་རྗེ་ཟེར་གོང་མཐོར་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཨ་ནི་གཅིག་བཏང་སྟངས་དེ་དཔེ་ད་བྱུང་ན་ད་གཞུང་ནས་བཤད་པ་ནང་བཞིན་དཔེ་ད་ང་ཚོས་གོམས་འདྲིས་བསྟེན་བྱས་ནས་ཨ་ནི་གཞུང་ལུགས་ལ་ཡ་ཐོས་བསམ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བ། དེ་འདྲས་ཅིག་མ་བྱུང་བ་ཡིན་ནའི་ཨ་ལས་ཆུང་ཙག་ནས་ང་རང་ཚོས་རེད་བ། ཅིག་གང་ཐུབ་ཐུབ་ཀྱིས་མི་ལ་ཕན་ཐོགས་བྱེད་ཡ་དང་། ཅིག་གཞན་ལ་གནོད་པའི་བསམ་པ་ཟེར་དེ་གཏན་ནས་སྤང་དགོས་ཡ་དེ་རེད་བ། ང་རང་ཚོས་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས་སྐྱབས་འགྲོའི་བསླབ་བྱ་གཙོ་བོ་དེ་གནོད་འཚེ་སྤང་ཡ་དེ་རེད་འདུག་བ། གནོད་འཚེ་སྤང་ཡ་དེ་སྐྱབས་འགྲོའི་བསླབ་བྱ་གཙོ་བོ་རེད། བྱས་ཙང་དེ་ཡིན་དུས་གནོད་འཚེ་དཔེ་གཏན་ནས་སྤང་དགོས་ཡ། གཞན་ལ་འཚེ་བའི་བསམ་པ་ཟེར་དེ་ང་ཚོ་གཏན་ནས་སྤང་དགོས་ཡ་དཔེ་གལ་ཆེན་པོ་རེད། ང་རང་ཚོའི་ལྟ་བ་དེ་ག་སོ་ལྟ་བ་དེ་དཔེ་དྲང་བདེན་རེད་བ། དྲང་བདེན་ཅིག་དང་། ཨ་ནི་དཔེ་སྤྱོད་པ་དེ་ཨ་ནི་དཔེ་འཚེ་བ་མེད་པ་རེད་བ། འདི་འདྲས་ཅིག་གི་ལམ་ལ་ཞུགས་ཐུབ་པ་ཡིན་ན། མི་ཚེ་སྐྱིད་པོ་ཞིག་སྐྱེལ་ཐུབ་ཀྱི་རེད། རེད་བ། བྱས་ན་མི་ཚེ་སྐྱིད་པོ་ཟེར་མཁན་འདི་ཡོང་ཐུབ་ཡ་དེ་སོ་སོའི་ལག་པ་ལ་འདུག་བ། སོ་སོའི་ལག་པ་ལ་ཡོད་པ་ཡིན་དུས། འདི་སྤྱོད་ལམ་འཁྱེར་སྟངས་ཅིག་དང་བསམ་བློ་བཏང་སྟངས་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་ཡག་པོ་ཆགས་ཐུབ་ཡ་ཅིག་ཡོད་པ་ཡིན་དུས། ཨ་ནི་འདི་དཔེ་ཚང་མའི་སེམས་ལ་བཞག་བྱས་འདུག་བ། ཨ་ནི་སེམས་པ་བཟང་པོ་བྱེད་ཡ། ཨ་ནི་དཔེ་ཁ་སོ་ད་བྱེད་ཡ་དང་ད་ག་ནང་བཞིན་དཔེ་གནོད་འཚེ་སྤང་ཡ། འོ་ད་འདི་ཚོ་དཔེ་ཚང་མ་ལོག་གི་དཔེ་ཁུར་བཞེས་བྱས་ནས་རེད་བ། ཨ་ནི་སོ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 ་ཡག་པོ་ཡོད་པ་ཙམ་མ་ཡིན་པར་སོ་སོའི་བུ་ཕྲུག་ཚོ་ལ་ཡིན་ནའི་ང་ཚོ་ད་འདི་ཅིག་ཁ་སོ་རེད། དཔེ་འདི་འདྲའི་གི་སྤྱོད་པ་བཟང་པོ་དེ་ཕར་སློབ་གསོ་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཁ་སང་ངས་འདི་ཞུ་ཡ་དེ་བྱུང་སོང་། དེ་ད་རིང་ཡང་ཁ་སང་ཕེབས་མེད་པ་དེ་འདྲ་ཡིན་ན་ཁ་ཤས་ད་ཡང་དེ་ཁ་ཤུགས་རེད། ཡང་གནས་ཚུལ་གསར་པ་རེ་ཆགས་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་ཁྱེད་རང་ཚོ་ང་ཚོ་དེ་ཕྱི་རྒྱལ་ལུང་པ་སླེབས་ཨ་ནི་ཅིག་ད་རྒྱ་གར་དང་བལ་ཡུལ་དུ་རྒྱ་བལ་འབྲུག་གསུམ་ཡོད་པ་ནང་བཞིན་བོད་པའི་སློབ་གྲྭ་ཟུར་དུ་དེ་འདྲ་གང་ཡོད་མ་རེད་བ། དེ་མེད་དུས་སྤུ་གུ་ཚོ་མང་པོ་ཅིག་འཚར་ལོངས་བྱས་ཏེ་སོ་སོའི་རིག་གཞུང་གི།